བའི་ཨ་མ་ལགས། ཨ་མ། ཁྱེད་རང་བདེ་པོ་ཡིན་པས། པཱ་ལགས་དང་ཨ་ཅག་ཅོ་ཅོ། གཅུང་མོ་ཚང་མ་བདེ་པོ་རེད་པས། དེང་སང་ང་ས་རཱ་མཐོ་རིམ་སློབ་གྲྭ་ལ་ཡོད། ང་འདི་ལ་དཔེ་སྐྱིད་པོ་འདུག་ངའི་ཤག་ཆུང་ཆུང་འདུག་ཡིན་ན་ཡང་འདི་ལ་སྒེའུ་ཁུང་ཆེན་པོ་གཅིག་འདུག་དེང་སང་ས་རཱ་ལ་གནམ་གཤིས་ཚ་པོ་འདུག་ཡིན་ན་ཡང་ངའི་ཤག་ལ་རླུང་འཁོར་གཅིག་ཡོད། ང་རླུང་འཁོར་ལ་དཔེ་དགའ་པོ་ཡོད། ངའི་དགེ་རྒན་བོད་པ་རེད། ང་ལ་འཛིན་གྲོགས་མང་པོ་ཡོད། ཁོ་ཚོ་ལུང་པ་འདྲ་མི་འདྲ་ནས་རེད། ངའི་འཛིན་གྲྭ་ནང་ལ་ཝེ་ནམ་ནས་སློབ་ཕྲུག་མང་པོ་འདུག་ང་ཚོའི་ལུང་པ་གཅིག་པ་རེད་འདུག་བལ་ཡུལ་གྱི་མི་གཅིག་དང་རྒྱ་གར་བ་གཉིས། གཞན་པ་ལུང་པ་ཁ་ཤས་ནས་འདུག་ང་ཡི་སློབ་དེབ་ནང་ལ་བོད་ཡིག་དང་དབྱིན་ཇིའི་སྐད་འདུག་ང་ཚོའི་སྐད་ཡིག་མི་འདུག་བྱས་ཙང་ཏོག་ཙམ་དཀའ་ལས་ཁག་པོ་འདུག་ང་ལ་དབྱིན་ཇི་དང་བོད་ཡིག་གཉིས་ཀ་དཔེ་དཀའ་ལས་ཁག་པོ་འདུག་རྒྱ་གར་ལ་ང་ཚོའི་སྐད་བེད་སྤྱོད་མི་འདུག་མཚམས་མཚམས་ངས་ཧིན་དི་ཡང་སྦྱོང་གི་ཡོད། གང་ཡིན་ཟེར་ན། དབྱིན་ཡུལ་ལ་ཚང་མ་རྒྱ་གར་བ་རེད་འདུག་ང་ཚོའི་དགེ་རྒན་ཚང་མ་དཔེ་སེམས་པ་བཟང་པོ་འདུག་ཁོང་ཚོས་ཡི་གེ་ཡག་པོ་སློབ་ཀྱི་འདུག་དེང་སང་ས་རཱ་ལ་ང་ལ་གྲོགས་པོ་དང་གྲོགས་མོ་མང་པོ་ཡོད། ང་ཚོ་དང་བོད་པའི་སློབ་ཕྲུག་ཚོའི་ཤག་ཁ་ཁ་ཡོད་རེད། ཡིན་ན་ཡང་ཁ་ལག་ཟ་བའི་སྐབས་སུ་མང་པོ་ཐུག་གི་རེད། ས་རཱ་ལ་གྲྭ་པ་དང་ཨ་ནེ་མང་པོ་འདུག་མི་སྐྱ་མང་ཤོས་ཡོད་རེད། ང་ལ་རྒྱ་གར་གྱི་ཁ་པར་ཨང་གྲངས་གསར་པ་ཅིག་ཡོད། དེ་ཁྱེད་རང་ལ་སྤྲོད་ཀྱི་ཡིན། 919823721023་དེ་རེད། ང་ལ་ཁ་པར་འདི་ཡི་ནང་ལ་འབྲེལ་བ་བྱེད་ཨ།